མཐུན་སྒྲིལ་ཡོད་ན་ཞི་བདེ་ཡོད། མཐུན་སྒྲིལ་ཡོད་ན་སྟོབས་ཤུགས་ཡོད། མཐུན་སྒྲིལ་ཡོད་ན་བདེ་སྐྱིད་ཡོད་ཟེར་དུས། མཐུན་སྒྲིལ་དེ་མེད་ཚེ་དེ་བྱ་བ་ཆི་དང་ཆི་ནི་འགྲུབ་མ་རེད། མཐུན་སྒྲིལ་བྱེད་པ་དེ་མི་མཐུན་པ་ཨེ་མཐུན་ད་ནི། མ་གཏོགས་མཐུན་སྒྲིལ་ཡོད་ཡོད་པ་ཟིག་མཐུན་སྒྲིལ་ཟེར་བཤད་དུ་ཐོན་མ་ར། དེ་འདྲའི་དེ་ང་རང་ཚོ་མི་རིགས་དང་མི་རིགས་ཀྱི་བར་ཡིན་ན། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན། ཆེན་པོ་བཤད་ན། ཆུང་ཆུང་བཤད་ན་ཁྱིམ་ཚང་དང་། གྲོང་པ་དང་། ཨ་ནི་རྫོང་དང་རྫོང་གི་བར་ང་ཚོ་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ཨ་ནི་དགོན་སྡེ་ལམ་ལུགས་ཀྱི་ཆོས་ལུགས་ཀྱི་དེ་ནི་གྲུབ་མཐའ་ཆེན་པོ་དྲུག་ཡིན་ན། དེ་དང་འདྲ་བ་རོང་འབྲོག་རྒྱ་ཆེའི་མང་ཚོགས་ཡིན་ན། དེ་མཐུན་སྒྲིལ་དེ་ཧ་ཅང་གལ་ཆེན་པོ། ལྷག་པར་དུ་ཆོས་ལུགས་པ་ཟེར་འདི་མཐུན་སྒྲིལ་མེད་ཚར་དུས་གཅིག་ཆོས་སྒྲུབ་ནི་ཟེར་ཡ་དེ་ཨ་ནི་གཅིག་ཡང་དག་པ་རེད་ཐུབ་གོ་མ་རེད། དེ་ཡིན་དུས་ང་ཚོ་ཆོས་ཟེར་ཡ་དེ་རྒྱ་ཆེན་པོ་བཤད་མ་བཤད་གལ་ཆེ་ཤོས་དེ་ཨ་ནི་མི་ལ་མཐུན་ཐབས། ཨ་ནི་བདེ་ཐབས། སྐད་ཆ་བཤད་ན། བསམ་བློ་བཏང་ན། བྱ་བ་སྒྲུབ་ན། མི་སུ་དང་སུ་ན་ང་ཚོ་འགྲོ་བ་མི་ཟེར་ཡ་དེ་སྨྲ་ཤེས་དོན་གོ་བ་མི་གི་ཁྱད་ཆོས་རེད། སྐད་ཆ་བཤད་ཤེས་པ། བསམ་བློ་བཏང་ཤེས་པ་རེད་བ། དེ་འདྲ་ཡིན་དུས་ཧ་ལས་ཀྱི་གལ་ཆེན་པོ། ཨ་ནི་མི་རིགས་སུ་དང་སུ་ཡིན་ན་གཅིག་པ་རེད་ད། སྒོས་སུ་ཆོས་ལུགས་པ་མཐུན་སྒྲིལ་མེད་ན་དེ་ནི་རྩ་བ་ཉིད་བདེ་སྐྱིད་ཡོང་གི་མ་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཀྱི་ཐོག་བལྟས་ནས་ན། ཆོས་ལུགས་པ་གི་དེ་ནི་ཨ་ནི་སོ་སོ་གི་གྲུབ་མཐའ་གི་ཕྱོགས་རིས། ཨ་ནི་ཡུལ་ལུང་སོ་སོ་གི་སོ་སོ་གི་བླ་མ་དེ་མ་གཏོགས་གཞན་པ་གི་ཅིག་དགོན་སྡེ་ཡིན་ན་འདྲ་གི། གྲུབ་མཐའ་ཡིན་ན་འདྲ་གི། འདི་ཚོའི་རིགས་དེ་ང་ཚོ་ཅིག་མཐོང་ཆུང་བྱེད་པ་དང་། ཨ་ནི་ཅིག་གར་སེ་གོ་ད་ཁ་བཏང་ཡ་དང་དད་ལོག་སྐྱེ་ཡ་དང་། འདི་ཚོ་ཐམས་ཅད་ཆོས་ཡ་མ་ཐེབས་པ་མ་ཚད་པ་ང་ཚོ་མི་རིགས་ལ་གྱོང་གུད་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཚོ་མི་རིགས་འདི་སྟོབས་ལྡན་གྱི་མི་རིགས་སུ་འགྱུར་དགོས་ན། ང་ཚོ་ཅིག་ཆེས་མགོ་དཀར་ཆུང་སེ་དཀར་སེར་སྐྱ་ཐམས་ཅད་ཀྱི་མཐུན་སྒྲིལ་གྱི་ཐོག་བསམ་བློ་བཏང་། དེ་ཧ་ཅང་གལ་ཆེན་པོ་རེད། སྒོས་སུ་ཆོས་ལུགས་པ་ཟེར་འདི་ང་ཚོ་ནང་པའི་ཆོས་ལུགས་འདི་ཐེག་པ་ཆེན་པོའི་ཆོས་ཡིན་ཟེར་བ་རེད། ཐེག་པ་ཆེན་པོ་ཟེར་ཡ་དེ་རང་ལས་གཞན་གྱི་ཨ་ནི་སེམས་ཅན་གྱི་བདེ་སྡུག་དེ། དེ་དངོས་གནས་བདེ་ཐབས་སྐྱིད་ཐབས་བསམ་བློ་བཏང་འོང་ན་ད་གི་ཐེག་པ་ཆེན་པོའི་ཆོས་ཟེར་གི་ཡོད་རེད། མ་གཏོགས་རང་འདོད་རྐྱང་རྐྱང་བསམ་བློ་བཏང་། ངའི་ལུང་པ་དེ་ཅིག་བཀྲ་ཤིས་རོགས་ན། ངའི་ཆོས་རྒྱུན་དེ་ཡག་པོ་ཡོང་རོགས་བྱས་ན། ངའི་མི་རིགས་དེ་ཡག་པོ་ཡོང་རོགས་བྱས། དེ་ནི་ཆོས་རྣམ་པར་དག་པ་རེད་གོ་མ་རེད། བོད་རིགས་འདི་མཐུན་སྒྲིལ་གྱི་ནང་ནས་མི་རིགས་གཅིག་གི་ནང་སྡུག་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ག་རེ་ཡིན་ན། རྒྱུ་མཚན་ག་རེ་ཡིན་ན། ཁ་ཤས་ཀྱིས་ཟེར་ན་ནང་པ་སངས་རྒྱས་པའི་ཆོས་འདི་ཡོད་པའི་རྒྱུ་མཚན་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། ཁ་ཤས་ཀྱིས་ཟེར་ན་མི་རིགས་འདི་ཞེ་སྡང་ཆེན་པོ། ཕྲག་དོག་ཆེན་པོ། ང་རྒྱལ་ཆེན་པོ་རེད། དེ་ལ་བརྟེན་ནས་བྱུང་བ་རེད། ང་ཚོ་སྔོན་མ་ཡིན་ན་དབུ་ཁྲིད་མང་པོ་ཅིག་གིས་བོད་རིགས་ཟེར་ཡ་འདི་མང་